སློབ་ཚན་72དེ་མུ་མཐུད་ཡིན། ཨ་ནི་དེ་ཚོ་བྱེ་བྲག་ལབ་པ་ཡིན་ན། སྤྱིར་བཏང་བཤད་ཚར་བའི་རྗེས་སུ། ཨ་ནི་དུས་གསུམ་གྱི་སྔོན་འཇུག་དེ་འགྱུར་བ་མེད་པ་ཡིན་ན། ཨ་ནི་དམིགས་བསལ་ཟེར་མཁན་ཆགས་བསྡད་ཡོད་རེད་བ། བྱེ་བྲག་བྱེ་བྲག་ནང་ག་རེ་ཡོང་གི་རེད་ལབ་པ་ཡིན་ན། ཨ་ནི་སྔོན་འཇུག་བ་གཅིག་པོ། ཨ་ནི་དུས་གསུམ་གང་རུང་ལ་ཡོད་དགོས་ཀྱི་ཡོད་རེད། ཡང་ན་སྔོན་འཇུག་མེད་དགོས་ཀྱི་རེད། ཡང་ན་སྔོན་འཇུག་བ་ཡོད་དགོས་ཀྱི་རེད། ད་ནང་བཞིན། ཡང་འཇུག་ག་དུས་དགོས་རེད་དགོས་མ་རེད། དེའི་གི་དབྱེ་བ་དེ་ལ་ཨ་ནི་དུས་གསུམ་བྱེ་བྲག་ཟེར་དགོས་རེད། དེའི་ནང་ལ་བྱ་ཚིག་ཡིན་མཁན་མགོ་ཅན་ཚང་མ་སླེབས་ཀྱི་ཡོད་རེད། འདོགས་ཅན་ཚང་མ་སླེབས་ཀྱི་ཡོད་རེད། མགོ་ཅན་འདོགས་ཅན་ཡོད་མཁན་བྱ་ཚིག་དེ་ཚོའི་གི་དུས་གསུམ་གྱི་འགྲོ་སྟངས་ཤིག་འདུག་བ། འོ་དེ་ལ་བྱེ་བྲག་ཟེར། དམིགས་བསལ་གནས་ཚུལ་ལོགས་ཀ་རེད་ད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་བའོ་ས་ཏ་བཏགས་ན་རོ་ཏོ་ད་ལྟོས་ཡིན་ན་དུས་གསུམ་མི་འགྱུར་བ་རེད། མགོ་ཅན་རེད་བ། བའོ་ས་ང་བཏགས་སྔ་ག་ས་བསྔགས་ལབ་ཡིན་ན་མགོ་ཅན་རེད་བ། ཡིན་ན་ཡང་ཨ་ནི་དུས་གསུམ་མི་འགྱུར་བ་རེད། ཡིན་ནའི། མགོ་ཅན་ཡིན་མཁན་ཕལ་ཆེ་བ་དུས་གསུམ་བྱེ་བྲག་རེད་ཟེར། ད་བྱེ་བྲག་དེ་ཨ་ནི་ཞེ་དྲག་གི་སྐད་གྲགས་ཆེན་པོ་རེད། ལས་སླ་པོ་ཞེ་དྲག་རེད། དེ་ལ་དཀའ་གནད་གསལ་བའི་མེ་ལོང་གི་རྐང་པ་གཉིས་དེ་ང་ཚོ་ངེས་པར་དུ་ངེས་དགོས་རེད། འདས་ལ་བས་འཕུལ་ཡང་འཇུག་ཡོད། དུས་འདས་པ་ལ་སྔོན་འཇུག་བ་དགོས་རེད། ཨ་ནི་ཡང་འཇུག་ངེས་པར་དུ་དགོས་རེད། ད་ལྟ་བ་ལ་གཉིས་ཀ་མེད་ཟེར། ད་ལྟ་བ་འགྲིག་གི་ཡིན་ན་སྔོན་འཇུག་ཡོད་མ་རེད། ཡང་འཇུག་ཡོད་མ་རེད། མ་འོངས་འཕུལ་ཡོད་ཡང་འཇུག་མེད། མ་འོངས་པ་བྲིས་པའི་སྐབས་སུ་འཕུལ་ཡོད་ལབ་པའི་སྐབས་སུ་སྔོན་འཇུག་ཡོད། ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ཨ་ནི་སྐུལ་ཚིག་ལ་སྔོན་འཇུག་མེད། ཡང་འཇུག་ཡོད། འོ་འདི་ད་རྩ་ཁྲིམས་འདྲ་བོ་ཆགས་བསྡད་ཀྱི་འདུག་རྩ་བ་འདྲ་བོ། འདི་ག་བ་ལ་འགྲོ་གི་ཡོད་པ་ཡིན་ན་དེའི་རིགས་ཀྱི་བྱ་ཚིག་ལ། ཨ་ནི་བྱེ་བྲག་ཟེར་བ་རེད། གཞུང་ལ་ཀློག་པ་ཡིན་ན། གཉིས་པ་དུས་གསུམ་བྱེ་བྲག་ནི། བྱ་ཚིག་གང་གི་དུས་གསུམ་ལས། འདས་མ་འོངས་གཉིས་སུ་སྔོན་འཇུག་ཕོ་བ་ཡིག་དང་། ད་ལྟ་བར་འཕུལ་དང་ཡང་འཇུག་མེད་པ་དང་། སྐུལ་ཚིག་འཕུལ་མེད་ཡང་འཇུག་ཅན་རྣམས་ནི། དུས་གསུམ་བྱེ་བྲག་ཟེར་བ་ཡིན། དུས་གསུམ་བྱེ་བྲག་པ་ལ་ཡང་སྔོན་ཚུལ་ཤིན་ཏུ་མོ། མ་ཡིག་མི་འཇུག་པ་ཡིན་ནོ་ཟེར། ངག་གི་ཕྲེང་བ་ཤན་འབྱེད་ཀྱི་ལམ་ནས་བརྗོད་ན། ཚིག་གྲོགས་གཞན་པ་ཅིག་ནང་ལབ་པ་ཡིན་ན་ཟེར། དུས་གསུམ་གང་གི་འཕུལ་ཡིག་འཕུལ་ཡིག་ལབ་པ་ཡིན་ན་སྔོན་འཇུག་ལ་གོ་དགོས་རེད། འཕུལ་ལབ་པ་ཡིན་ན། ཨ་ནི་ཨིན་ཇི་སྐད་རྒྱབ་པ་ཡིན་ན་པུཤ་འདྲ་བོ་ཟེར། བྱས་ཙང་པུཤ་ཟེར་ན་མདུན་ལ་འཕུལ་བ་རེད། མདུན་ལ་འཕུལ་སོང་ན་མདུན་ལ་སླེབས་ཀྱི་ཡོད་རེད། བྱས་ཙང་སྔོན་འཇུག་དེ་མདུན་ལ་ཡོད་པ་སོང་ཙང་ཁོ་ལ་འཕུལ་ཡིག་ཟེར་བ་རེད། འཕུལ་ཡིག་བ་དང་ཡང་འཇུག་ཡོད་མེད་ཀྱི་ཆ་ནས་བཞག་པའི་བྱ་ཚིག་རྣམས་ལ། བྱེ་བྲག་པ་ཟེར་བ་ཡིན། དཔེར་ན། བའོ་ས་ཀ་བཏགས་སྐ་ར་ད་དྲག་ཞབས་ཀྱུ་གྲུ་བ་ས་གྲུབ། དུས་འདས་པ་རེད། ས་ཀ་བཏགས་སྐ་ར་ད་དྲག་ཞབས་ཀྱུ་གྲུ་བ་གྲུབ་ད་ལྟ་བ་རེད། བའོ་ས་ཀ་བཏགས་སྐ་ར་ད་དྲག་ཞབས་ཀྱུ་གྲུ་བ་གྲུབ་མ་འོངས་པ་རེད། ས་ཀ་བཏགས་སྐ་ར་ད་དྲག་ཞབས་ཀྱུ་གྲུ་བ་ས་གྲུབ་སྐུལ་ཚིག་རེད། ད་བྱ་ཚིག་ཚང་མ་གཅིག་པ་རེད། སྔོན་འཇུག་དང་ཡང་འཇུག་གཉིས་ཀ་ཡིན་ན་འདས་པ། སྔོན་འཇུག་མེད་པ་ཡང་འཇུག་མེད་པ་ཡིན་ན་ད་ལྟ་བ། སྔོན་འཇུག་ཡོད་པ་ཡང་འཇུག་མེད་པ་ཡིན་ན་མ་འོངས་པ། སྔོན་འཇུག་མེད་པ་ཡང་འཇུག་ཡོད་ན་ཨ་ནི་སྐུལ་ཚིག་རེད། གཞན་ཡང་། བསྐོར་དང་བསྐོར། བསྐོར་བསྐོར། བསྒྱུར་དང་བསྒྱུར། བསྒྱུར་བསྒྱུར་ལྟ་བུ་རིམ་པ་བཞིན་ཨ་ནི་འདས་པ་དང་ད་ལྟ་བ་དང་མ་འོངས་པ་དང་སྐུལ་ཚིག་ཏུ་འགྲོ་གི་ཡོད་རེད་ཟེར། སྤྱིར་བཏང་བྱ་ཚིག་གི་དུས་གསུམ་ལ་ངེས་པ་མེད་ཀྱང་བྱ་ཚིག་བྱེ་བྲག་མགོ་ཅན་གྱི་རིགས་གཅིག་ལ་ཕལ་ཆེར་ངེས་བཟུང་ཡོད་པའི་དབང་གིས་བྱ་ཚིག་འདི་རིགས་ལ་དུས་གསུམ་བྱེ་བྲག་ལབ་པ་རེད་ཟེར། དཀའ་གནད་གསལ་བའི་མེ་ལོང་གོང་དུ་ལུང་དྲངས་པ་ད་ག་རང་རེད་དེ་རེད། བྱས་ཙང་འདི་གི་ད་ངེས་པ་རེད། ཡིན་ནའི་ཁྱབ་པ་ཡོད་མ་རེད། དཔེར་ན་བསྟོད་དང་བསྔགས་ལ་མགོ་ཅན་ཡིན་ན་ཡང་། ཨ་ནི་བྱེ་བྲག་གི་འགྲོ་སྟངས་ནང་བཞིན་འགྲོ་གི་མ་རེད་ཟེར། ད་ཐོར་བུ་བ་ཟེར་མཁན་རེད། ད་ཐོར་བུ་བ་ཟེར་མཁན་འདི་ཨ་ནི་དུས་གསུམ་པའི་ཐོག་ལ་ཉམས་ཞིབ་བྱེད་མཁན་ཚོས་ཀྱི་ཨ་ནི་མཚན་ཉིད་དང་ངོས་འཛིན་མི་འདྲ་བ་མི་འདྲ་བ་བཤད་པ་རེད། རང་རང་གི་ངོས་འཛིན་མི་འདྲ་བ་བཤད་པ་དེ་རང་རང་གི་བཤད་པ་དང་འགལ་གྱི་མི་འདུག་ན་སྐྱོན་གང་ཡོད་མ་རེད་ཞུ། ད་ལྟ་དེ་ལ་ང་ཚོ་དུས་གསུམ་གྱི་ཐོག་ལ་དམིགས་བཀར་ཉམས་ཞིབ་བྱེད་ཀྱི་མེད་པ་སོང་ཙང་རགས་པའི་དབང་དུ་བྱས་པ་ཡིན་ན་གཟུགས་མི་འགྱུར་བ་བ་པི། ཨ་ནི་གཟུགས་འགྱུར་བའི་ནང་ནས་སྤྱི་དེ་བ་པི། བྱེ་བྲག་ཏུ་བ་པི། ལྷག་མ་ཚང་མ་ཐོར་བུ་ནང་ལ་བཞག་བཞག་དེ་ཡིན་པ་སོང་ཙང་ཨ་ནི་དམིགས་བསལ་གྱི་བརྡ་སྤྲོད་ཀྱི་ཆེད་ལས་པ་མིན་ན་ཨ་ནི་ད་ག་རང་གིས་འཐུས་པ་རུ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། བྱས་ཙང་གསུམ་པ་ཐོར་བུ་བ་ནི་ཟེར། བྱ་ཚིག་གི་ངོ་བོ་དང་དབྱེ་བའི་རྣམ་གྲངས་ནི་མཐའ་ཡས་པ་ཞིག་ཡོད་པར་བརྟེན། ཡོངས་རྫོགས་པའི་དུས་གསུམ་གྱི་དབྱེ་བའི་བྱེ་བྲག་ཤེས་པ་དཀའ་བར་བརྟེན། སྔོན་གྱི་མཁས་པ་རྣམས་ཀྱིས་བྱ་ཚིག་ཐོར་བུ་རང་ལྡོག་ལ་ཁྱད་ཆོས་འདི་ཡིན་ཞེས་གསལ་ཁ་མ་བཀོད་པར་གོང་དུ་དུས་གསུམ་གཟུགས་མི་འགྱུར་བ་དང་། སྤྱི་དང་བྱེ་བྲག་གང་རུང་མིན་པའི་བྱ་ཚིག་གི་རིགས་ཅན་རྣམས་ཀྱིས་བྱ་ཚིག་ཐོར་བུའི་སྡེ་ཚན་བཞག་ཡོད་ཟེར། ད་དེ་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། གཞུང་ལུགས་རྩོམ་པའི་སྐབས་སུ་ག་དུས་ཡིན་ན་ཡང་། ཚིག་སྐྱོན་དང་དོན་སྐྱོན་གཉིས་ཀ་མེད་པ་ཅིག་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཆ་ཚང་བ་ཞིག་སྟོན་དགོས་ཀྱི་རེད། ད་ལྟ་དེ་ལ་སྤྱི་དང་བྱེ་བྲག་དང་། ཐོར་བུ་གཟུགས་མི་འགྱུར་བ་ཞེས་པའི་སྐབས་སུ། བྱ་ཚིག་ཡོད་ཚད་ཐམས་ཅད་ལོ། ཨ་ནི་དབྱེ་བ་བཞིའི་དེའི་ནང་ལ་བཞག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་གཟུགས་མི་འགྱུར་བ་མ་ཡིན་པ། སྤྱི་མ་ཡིན་པ། བྱེ་བྲག་མ་ཡིན་པའི་ཐ་སྙད་ཀྱི་རྙེད་དགོས་བྱུང་སོང་ན། ཨ་ནི་དེ་ཁག་པོ་རེད། དེ་འདྲ་ཡིན་པ་སོང་ཙང་ཐོར་བུ་བ་ཟེར་མིང་བཏགས་པ་རེད། ཐོར་བུ་བ་ལབ་པ་ཡིན་ན་དབྱིན་ཇིའི་སྐད་ལ་བྱས་པ་ཡིན་ན། ཨ་ནི་miscellaneous ཆགས་བསྡད་འདུག་བོད་ཀྱི་གསུང་རབ་ནང་བྱས་པ་ཡིན་ན། ཐོར་བུ་བ་ལབ་པའི་སྐབས་སུ་སྣ་ཚོགས་ཟེར་གྱི་རེད། དཔེར་ན་གསུང་འབུམ་ནང་ལ་བརྗོད་བྱ་གཞིར་བཟུང་གི་ཐོག་ནས་པར་སྐྲུན་བྱས་ཡོད་ན། ཨ་ནི་རྩོམ་པ་པོའི་གསུང་གང་ཞིག་སྔར་གྱི་དེབ་ལ་འཁོད་མེད་པ་ཅིག་གསར་པ་ཅིག་བཅུག་དགོས་ཀྱི་ཡོད་ན། སྡེ་ཚན་གསར་པ་ཅིག་བཟོས་བཞག་རེད། སྡེ་ཚན་གསར་པ་དེ་མིང་ག་རེ་ཟེར་ན་ཐོར་བུ་བ་ཟེར་བ་རེད། སྔར་གྱི་པར་སྐྲུན་གྱི་སྡེ་ཚན་ནང་ལ་མ་གཏོགས་པ་ལྷག་མ་ཚང་མ་བཅུག་ས་ཡིན་ཟེར། དེ་ནི་ད་ལྟ་དེ་ཐོར་བུ་བ་ལབ་པའི་སྐབས་སུ་སྤྱི་མ་ཡིན་མཁན། བྱེ་བྲག་མ་ཡིན་མཁན། གཟུགས་མི་འགྱུར་བ་མ་ཡིན་མཁན། ད་དུང་བྱ་ཚིག་མང་པོ་བྱས་པ་སོང་ཙང་དེ་གི་དེ་སྡེ་ཚན་གསར་པ་ཅིག་ནང་ལ་བཞག་སོང་ན་བྱ་ཚིག་ཡོངས་སུ་རྫོགས་པ་འདི་ནང་ལ་ཁྱབ་ཀྱི་རེད་ཞུ། འདུས་ཀྱི་རེད་ཞུ། འོ་དུ་ཡང་ན་ས། བྱ་ཚིག་གང་གི་དུས་གསུམ་སྐུལ་ཚིག་དང་བཅས་པའི་འཕུལ་ཡིག་གཅིག་པ་ཡིན་པ་དང་། ཡང་ན་ད་ལྟ་དང་མ་འོངས་པ་གཉིས་ཀྱི་འཕུལ་ཡིག་གཅིག་པ་ཡིན་པ་ཞིག་ལ་དུས་གསུམ་ཐོར་བུ་བ་ཟེར། ངག་གི་ཕྲེང་བ་ཤན་ཞིག་གི་ལམ་ནས་བརྗོད་ན་དཔེར་ན། ཤིང་བཅད་པར་བསམ་བཏང་གི་ཡིན་ན་གའོ་ཅ་བཏགས་གཅོད། གའོ་ཅ་ན་རོ་གཅོ་ད་གཅོད། བའོ་ཅ་བཏགས་བཅད། ཆ་ན་རོ་ཆོ་ད་ཆོད། འདི་དང་རིགས་གཅིག་པ། གའོ་ས་བཏགས་གསད། གའོ་ས་ན་རོ་གསོ་ད་གསོད། བའོ་ས་བཏགས་བསད། ས་ན་རོ་སོ་ད་སོད། ད་དེ་ཚོ་གཉིས་ཐོར་བུར་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་དང་པོ་དེ་ལ་གཟུགས་མི་འགྱུར་བ་མ་རེད། གཟུགས་འགྱུར་གྱི་ཡོད་རེད། དུས་འདས་པ་ལ་བའོ་འགྲོ་གི་འདུག་ཨ། སྤྱི་མ་རེད། ག་ཡིན་ཟེར་ན་དུས་གསུམ་ཀ་འགྱུར་གྱི་ཡོད་མ་རེད། ད་ལྟ་བ་དང་མ་འོངས་པ་གཉིས་སྔོན་འཇུག་གཅིག་པ་རེད། བྱེ་བྲག་ནི་མ་རེད། མགོ་ཅན་མ་རེད། འདོགས་ཅན་མ་རེད། བྱ་ཚིག་ནི་རེད། ཁོ་རང་ངེས་པར་དུས་གསུམ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཐོར་བུ་ནང་ལ་བཞག་པ་རེད། ད་ག་ནང་བཞིན། ཨ་ནི། དངོས་སུ་མ་འབྲེལ་བའི་བྱ་ཚིག་ཨའོ་ཀ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། ཨའོ་ཀ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། ཀ་ར་བཏགས་སྐྲ་ཞབས་ཀྱུ་སྒྲུབ། བྱ་ཚིག་རེད། དེ་ཡིན་པ་སོང་དུས་གསུམ་འདུག་བ། སྤྱི་ནི་མ་རེད། གཟུགས་མི་འགྱུར་བ་མ་རེད། གཟུགས་འགྱུར་གྱི་འདུག་བ། དུས་འདས་པ་ལ་སྔོན་འཇུག་མི་འདུག་བ། བྱེ་བྲག་ནི་མ་རེད། གང་ཡིན་ཟེར་ན་དུས་གསུམ་ཀ་འགྱུར་གྱི་མི་འདུག་བ། ད་ལྟ་དང་མ་འོངས་པ་གཉིས་གཅིག་པ་རེད་འདུག་བྱེ་བྲག་ནི་མ་རེད། མགོ་ཅན་མ་རེད། འདོགས་ཅན་མ་རེད། སྤྱི་ནི་མ་རེད། དུས་གསུམ་ཀ་འགྱུར་གྱི་མི་འདུག་བ། ཡིན་ནའི་བྱ་ཚིག་ནི་རེད། དེ་ཡིན་པ་སོང་དུས་གསུམ་ནི་ཤེས་དགོས་ཀྱི་རེད། བྱས་ཙང་ཐོར་བུ་ནང་བཞག་པ་རེད་ཞུ། ད་དུས་གསུམ་གྱི་ངོ་སྤྲོད་བཤད་ཟིན་ཏོ་ས། བྱ་བྱེད་ཐ་དད་མི་དད་ཀྱི་བྱ་ཚིག་རྣམས་ལ་སྐུལ་ཚིག་མི་འཇུག་ཀྱང་སྨོན་ཚིག་འཇུག་པ་ཡིན། དཔེར་ན། འདོད་དོན་འགྲུབ་པར་ཤོག་ཟེར། ཨོ་ད་ལྟ་དེ་དྲི་བ་ཅིག་ཕེབས་འདུག་ཨ། མི་དགེ་བ་གསུང་མཁན་ཅིག་གི་དྲི་བ་དཔེ་ཡག་པོ་ཅིག་འདུག་ནི། ཁྱེད་རང་གིས་དངོས་སུ་མ་འབྲེལ་བའི་ཡང་ན་ཨ་ནི་རེད། འདི་ཚོ་ལ་སྐུལ་ཚིག་ཡོད་མ་རེད་ཟེར་གསུང་གི་འདུག་ཡིན་ན་ཡང་ཞུགས་ཤིག་ལྟ་བུ་ཡིན་ན་སྐུལ་ཚིག་འདུག་བ་གསུངས་པ་དེ་དཔེ་ཡག་པོ་འདུག་ནམ་རྒྱུན་ཡིན་ན་ཨ་ནི་དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་ཡོད་མ་རེད་ཟེར་གི་རེད། ཀ་ད་ཡང་འདི་ཡོད་མ་རེད། བྱེད་པ་པོ་ཡོད་མ་རེད་བ་ཟེར། ད་ཡིན་ན་ཡང་། ལེགས་པར་གྲུབ་པར་གྱིས་ཤིག་དེ་འདྲ་མ་རེད། རེད། ལེགས་པར་གྲུབ་པར་གྱིས་ཤིག་ལྟ་བུ་ཡིན་ན། ཨ་ནི་ཨའོ་ཀ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ་ཡིན་ན་ཡང་སྐུལ་ཚིག་འགྲོ་ངེས་འདྲ་བོ་ཆགས་ཀྱི་འདུག་བ། དེ་ནང་བཞིན་ཞུགས་ཤིག་ལབ་པའི་སྐབས་སུ་དངོས་སུ་མ་འབྲེལ་བ་ཡིན་པ་གང་ཞིག་ལ། ཨ་ནི་ཕལ་ཆེར་གཅིག་བྱས་ན་ནང་གསེས་ཀྱི་དབྱེ་བ་དངོས་སུ་མ་འབྲེལ་བ་དེ་ལ། ཨ་ནི། མི་དང་འབྲེལ་བའི་གི་དངོས་སུ་མ་འབྲེལ་བ་དང་། མི་དང་མ་འབྲེལ་བའི་དངོས་སུ་མ་འབྲེལ་བ་གཉིས་བཞག་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་དཔེར་ན་དོན་གྲུབ་འདྲ་བོ་དེ་འདྲ་ཡིན་ན་ཨ་ནི་སྐུལ་ཚིག་འགྲོ་གི་མ་རེད་བ། གང་ཡིན་ཟེར་ན་དོན་གྲུབ་མི་སྐད་གོ་གི་མ་རེད་བ། ཡིན་ན་མི་འདྲ་བོ་དེ་འདྲ་ཡིན་ན་ཨ་ནི་བླ་མ་འདྲ་བོ་དེ་འདྲ་ཁྲི་ལ་ཡིན་ན་བཞུགས་ཤིག་བཞུགས་རོགས་གྱིས། ཨོ་འདུག་སེ་འགྲོ་གི་རེད་བ། ཡིན་པ་ཏན་ཏན་རེད་ཤག་བྱས་ཙང་ཁྱབ་པ་ལ་ཡོད་དེ་ཁག་པོ་རེད་ཤག་ནམ་རྒྱུན་ཡིན་ན་དངོས་སུ་མ་འབྲེལ་བ་ལ་སྨོན་ལམ་གྱི་ཚིག་འཇུག་གི་རེད་ཟེར། སྐུལ་ཚིག་འགྲོ་བ་ཡིན་ནའི་འགྲོ་སྟངས་འདི་ཏོག་ཙམ་ལོགས་ཀ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི། སྨོན་ལམ་འགྲུབ་པར་གྱིས་ཤིག་འོ་འདི་ལྟ་བུའི་སྐུལ་ཚིག་འགྲོ་གི་འདུག་རྣམ་ཀུན་སྐུལ་ཚིག་ཏུ་འགྲོ་གི་མ་རེད། བྱས་ཙང་ཤོག་ཤིག་ཟེར་ཡས་དེ་ཏན་ཏན་སྐུལ་ཚིག་མ་རེད། ཞུ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་གཅིག་བྱས་ན། ད་ཕལ་ཆེར་འགྲིག་གི་ཅི་རེད། ཨོ་འདུག་སེ་རེད་ཤག་བྱས་ཙང་དངོས་སུ་མ་འབྲེལ་བ་ཡིན་པ་གང་ཞིག་སྐབས་རེ། ཨ་ནི། མི་དང་འབྲེལ་བ་ཡོད་པ་ཡིན་ན། ཨ་ནི་སྐུལ་ཚིག་རོ་ཟེར་ཚུལ་དཔེར་ན་ཕར་ཚུར་འགྲོ་བའི་སྐབས་སུ་རྒྱུགས་ཤིག་ཟེར་འགྲོ་ཞེས་པ། འགྲོ། ཨ་ནི་འགྲོ། སོང་། རྒྱུགས། ཨ་ནི་རྒྱུགས་ཅིག་ཡང་ན་རྒྱུགས་ཤིག་འོ་ད་སྐབས་རེ་སྐབས་རེ་འགྲོ་ས་འདུག་བ། འོ་འདུག་སེ། བྱས་ཙང་། དེ་དུས་དགོངས་པ་ག་རེ་བཞེས་དགོས་ལབ་ཡིན་ན། ཨ་ནི་ང་རང་ཚོའི་གི་སྐད་ཀྱི་གཤིས་ཀ་ལ་ཡོད་པ་དེ་དང་། བརྡ་སྤྲོད་ནང་གི་བཤད་པ་གཉིས་བྱས་པ་ཡིན་ན་སྐད་ཀྱི་བཤད་པ་དེ་རྒྱ་ཆེ་བ་རེད། བརྡ་སྤྲོད་ནང་ཡོང་བ་དེ་ཁྱབ་ཆུང་བ་རེད། དེ་ཡིན་པ་སོང་ཙང་སྐད་ཀྱི་འགྲོ་སྟངས་ད་དུང་མང་པོ་ཅིག་བརྡ་སྤྲོད་ནང་ལ་མཛུབ་གུ་བཙུགས་པའི་སྐབས་སུ་བཙུགས་མི་ཐུབ་ས་དེ་འདྲ་མང་པོ་ཡོང་གི་རེད། དེ་འདྲའི་གནས་སྐབས་སུ་བརྡ་སྤྲོད་གསར་པ་སོགས་ལ་ཁ་སྣོན་བྱེད་ཀྱི་བྱེད་ཀྱི་ཕྱིན་པ་ཡིན་ན། ཨ་ནི་ངག་གི་སྦྱོར་བ་ཕལ་ཆེ་བ་ཅིག་རིམ་གྱིས་བརྡ་སྤྲོད་ནང་ལ་ཚང་མ་སླེབས་ཐུབ་ཡག་གི་རེ་བ་ཡོད་རེད་ཞུ་ཡིན། ད་དེ་ནས། ད་ནི་ངག་གི་སྦྱོར་བ་གཅིག་གི་ནང་དུ་བྱ་ཚིག་དང་། ཨ་ནི། དེའི་དབྱེ་བ། དེའི་དུས་གསུམ་ཡོད་ན་སྐུལ་ཚིག་དང་བཅས་པ། བྱེད་པ་པོ་གཙོ་བོ་དང་ཕལ་པ་དང་བྱ་བའི་ཡུལ་དང་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་བྱེད་ཀྱི་ངོས་འཛིན་ཤེས་དགོས་སོ་ཟེར། ད་བྱ་ཚིག་ངོས་འཛིན་ཚར་བ་རེད། དུས་གསུམ་གྱི་ངོས་འཛིན་དེ་ཚར་བ་རེད། ད་དུས་གསུམ་ཤེས་ཚར་བའི་རྗེས་སུ། ཨ་ནི། ང་ཚོས་བྱེད་པ་པོ་གཙོ་བོ་ཟེར་ན་ག་རེ་རེད། བྱེད་པ་པོ་ཕལ་པ་ཟེར་ན་ག་རེ་རེད། བྱེད་པ་པོ་གཙོ་བོ་ལ་དག་ཆ་ག་རེ་བྲིས་དགོས་རེད། ཕལ་པ་ལ་དག་ཆ་ག་རེ་བྲིས་དགོས་རེད། ཨ་ནི་བྱ་བའི་ཡུལ་ཟེར་ན་ག་འདྲ་ཞིག་ཟེར་དགོས་རེད། འདི་ལ་དུས་ག་རེ་བྲིས་དགོས་ཡོད་རེད། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན་ག་རེ་ཟེར་གྱི་ཡོད་རེད། འདི་བདག་གཞན་གཉིས་ཀྱི་ནང་ནས་ག་རེ་རེད། འདི་ལ་དུས་ག་རེ་བྲིས་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ན་ག་རེ་རེད། འདི་བདག་གཞན་གཉིས་ཀྱི་ནང་ནས་ག་རེ་རེད། འདས་མ་འོངས་པ་གཉིས་ཀྱི་ནང་ནས་ག་རེ་བྲིས་དགོས་རེད། དེ་ཚོའི་སྐོར་འདི་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྟ་དེ་ལ་འདུག་སེ་བྱས་བྱས་དཔེར་བརྗོད་ཅིག་གི་ལམ་ནས་ཞུ་ཡ་ཐབས་ཤེས་བྱས་པ་ཡིན་ན། གཟིགས་དང་། ཤོག་གུ་སྒང་བྲིས་ཡོད། འོ་ད་དཔེར་བརྗོད་དེ་འདི་རེད་ཤག་འདི་སྔོན་ལ་དུས་གསུམ་གྱི་དབྱེ་བ་དེ་བཤད་ཚར་བ་རེད་བ། དུས་གསུམ་རེ་རེ་བྱས་བྱས་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་གྱི་དཔེར་བརྗོད་མི་འདྲ་མི་འདྲ་བཤད་སོང་། ད་ཁྱེད་རྣམ་པ་ཚོ་ཨ་ནི་དུས་གསུམ་མཁྱེན་ཚར་ཡོད་ན་གསར་པ་དེ་འདྲ་གལ་ཆེ་གི་མ་རེད། ཡིན་ན་ཡང་གནས་ཚུལ་ཆ་ཚང་བ་ཅིག་གསལ་པོ་ཡོད་དོན་དག་ལ། སྔོན་དུ་དུས་གསུམ་བཤད་ཚར་བ་དེ་གི་དེ་དཔེར་བརྗོད་ཀྱི་ལམ་ནས་སླར་ཡང་ངོ་སྤྲོད་ཞུ་གི་ཡོད་རེད་ཞུ་ཡིན། དུས་གསུམ་གཟུགས་མི་འགྱུར་བའི་དཔེར་བརྗོད་དུ། བརྒྱ་བྱིན་གྱིས་གཙུག་ལག་ཁང་དུ་མེ་ཏོག་གིས་སངས་རྒྱས་མཆོད་པར་བྱེད་ལྟ་བུ་ལ་མཚོན་ན་ཟེར། ད་ཚིག་གྲུབ་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བ། ཚིག་གྲུབ་གཅིག་ལ་བཤད་པ་ཆ་ཚང་བ་ཅིག་བརྒྱབ་ཐུབ་པ་ཡིན་ན་བརྡ་སྤྲོད་ཀྱི་ལས་ཀ་ཚོགས་པ་འདྲ་པོ་ཞིག་རེད་དེ། དེ་ཡིན་པ་སོང་ཙང་ཚིག་གྲུབ་གཅིག་གི་ནང་ལ་ཨ་ནི་མིང་ཟེར་ན་ག་རེ་རེད། བྱ་ཚིག་ག་རེ་རེད། དུས་ག་རེ་རེད། བྱ་ཡུལ་ག་རེ་རེད། བྱེད་པ་པོ་ག་རེ་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ག་རེ་རེད། བྱ་ཡུལ་གསལ་བྱེད་ཀྱི་ག་རེ་རེད། དུས་འདས་པ་ག་རེ་རེད། མ་འོངས་པ་ག་རེ་རེད། སྐུལ་ཚིག་ག་རེ་རེད། དེ་ག་དེ་ངོས་འཛིན་བྱེད་ཐུབ་སོང་ན། ཨ་ནི་ཚིག་གྲུབ་གཅིག་གི་ནང་ལ་བཤད་པ་དཔྱིས་ཕྱིན་པ་ཅིག་ང་ཚོས་ངོས་འཛིན་ཐུབ་པ་ཡིན་ན། ཚིག་གྲུབ་ཡོངས་རྫོགས་ལ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཨ་ནི་ལས་དང་པོ་བ་ཚོ་ལ་དཔེར་བརྗོད་གཅིག་གིས་ཨ་ནི་འཐུས་པ་བྱས་པ་ཡིན་ན། སྐབས་རེ་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་དཔེར་བརྗོད་གཉིས་གསུམ་བཞག་སྲོལ་ཞིག་ཡོད་རེད་མ་གཏོགས་སྤྱིར་བཏང་འགྲོ་སྟངས་གཅིག་རང་ཞིག་རེད་ཞུ་ཡིན། བྱས་ཙང་ད་ད་ལྟ་ཚིག་གྲུབ་འདི་ལ། བརྒྱ་བྱིན་གྱིས་གཙུག་ལག་ཁང་དུ་མེ་ཏོག་གིས་སངས་རྒྱས་མཆོད་པར་བྱེད་ལྟ་བུ་ལ་མཚོན་ན། ཨ་ནི་དང་པོ་དང་པོ་འདི་ལ། རྟགས་འཇུག་ནས་བཤད་པའི་སྐབས་སུ་འདི་ནང་གི་བྱ་ཚིག་དེ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་བྱ་ཚིག་གི་རིགས་དེ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་དུས་གསུམ་དེ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་བྱེད་པ་པོ་དང་བྱ་བའི་ཡུལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་དེ་དག་གི་དག་ཆ་ངོས་འཛིན་བྱེད་དགོས་ཀྱི་རེད། དག་ཆ་ཚང་མ་ཤེས་ཚར་སོང་ན་སྡེ་ཚན་གཉིས་ལ་བགོ་བཤའ་བརྒྱབ་བྱས། བདག་ཟེར་བ་གཅིག་དང་གཞན་ཟེར་བ་གཉིས་ལ་བགོ་བཤའ་བརྒྱབ་པ་རེད། དེའི་རྗེས་ལ་བྱ་བྱེད་ལས་གསུམ་བྱུང་བ་ཡིན་ན་ཆ་ཚང་བ་ཆགས་ཀྱི་ཡོད་རེད་ཞིང་། ད་ད་ལྟ་ཚིག་གྲུབ་འདི་ལ་བསམ་བཏང་གི་ཡིན་ན། དབྱེ་བ་ནི་དངོས་སུ་བྲིས་པ་རེད། བྱ་ཚིག་གི་དབྱེ་བ། དུས་གསུམ་ནི་མཆོད་བྱ་མཆོད་བྱེད་མཆོད་ཟིན་མཆོད་ཅིག་གཟུགས་མི་འགྱུར་བ་རེད་བ། བྱེད་པ་པོ་གཙོ་བོ་ལབ་པ་ཡིན་ན། བརྒྱ་བྱིན་གོ་དགོས་རེད་ཟེར། གང་ཟག་ལ་གོ་དགོས་རེད་གཙོ་བོ་ཟེར་མཁན་དེ། ཕལ་པ་ཟེར་མཁན་དེ་དེ་ལ་གྲོགས་བྱེད་མཁན་གྱི་ཨ་ནི་ལག་ཆ་དེ་ལ་གོ་དགོས་རེད། བྱས་ཙང་བརྒྱ་བྱིན་བྱེད་པ་པོ་རེད་ལབ་པའི་སྐབས་སུ་དཀའ་ངལ་ཁྱོན་ཡོད་མ་རེད། བོད་པ་སྤྱི་ལ། བརྡ་སྤྲོད་སྦྱངས་མ་སྦྱངས་ཁྱད་པར་ཡོད་མ་རེད། ཡིན་ན་ཡང་འཆད་པ་པོ་བྱེད་པ་པོ་རེད་ལབ་པའི་སྐབས་སུ་བརྡ་སྤྲོད་ལ་སྦྱངས་པ་མེད་པ་ཡིན་ན། དོན་གཅོད་ལས་སླ་པོ་ཆགས་ཀྱི་མ་རེད། བྱས་ཙང་བརྒྱ་བྱིན་དང་འཆད་པ་པོ་གཉིས་གཉིས་ཀ་ལོ་བྱེད་པ་པོ་ཡིན་པ་གཅིག་པ་རེད། ཁྱད་པར་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་བརྒྱ་བྱིན་ཟེར་དེ་མིང་ངོ་མ་ཆགས་བསྡད་ཀྱི་ཡོད་རེད། འཆད་པ་པོ་ཟེར་མཁན་དེ་བྱ་ཚིག་ལས་གྲུབ་པའི་མིང་ཆགས་ཀྱི་ཡོད་རེད། ཨོ་འདུག་ཡང་ན་འཆད་པ་པོ་བརྒྱ་བྱིན། ད་དེ་གལ་ཆེ་ཤོས་ཤིག་ག་རེ་ཟེར་ན། བརྒྱ་བྱིན་དང་འཆད་པ་པོ་གཉིས་ལ་མི་འདྲ་བ་ག་རེ་ཡོད་ལབ་པ་ཡིན་ན། ཁོ་གཉིས་ལོགས་ཀ་བཤད་པའི་སྐབས་སུ། ཨ་ནི་འཆད་པ་པོ་དེ་བདག་རེད་ཟེར། བརྒྱ་བྱིན་དེ་བདག་མ་རེད། གང་ཡིན་ཟེར་ན་བདག་ལ་ད་ལྟ་བའི་དག་ཆ་དགོས་ཀྱི་ཡོད་རེད། འཆད་པ་པོ་ལ་ད་ལྟ་བའི་དག་ཆ་འདུག་བ། བརྒྱ་བྱིན་ལབ་པ་ཡིན་ན་མིང་རྐྱང་རེད་དེ་རེད། མིང་རྐྱང་ལ་དུས་གསུམ་སྐད་ཆ་བཤད་ཀྱི་མེད་རེད། དེ་འདྲ་ཡིན་པ་སོང་ཙང་བརྒྱ་བྱིན་དང་འཆད་པ་པོ་གཉིས་ཀ་ལོ་བྱེད་པ་པོ་ཡིན་པ་གཅིག་པ་རེད་དེ། བདག་གཅིག་རེད་དེ་རེད། གཞན་དེ་མ་ཡིན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་གལ་སྲིད་བརྒྱ་བྱིན་ནང་འཆད་པ་པོ་མ་གསུངས་པ་བྱས། འཆད་པ་པོ་བརྒྱ་བྱིན་མཉམ་དུ་ལབ་པ་ཡིན་ན་ཨ་ནི་ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་བ་ཡང་རེད་ལ། བདག་ཀྱང་རེད་ལ། འཆད་པ་པོ་ཡང་རེད་ཞུ་ཡིན། འཆད་པ་པོ་ཕལ་པ་ནི་མཆོད་བྱེད་ལག་པ། བརྒྱ་བྱིན་གྱི་གཙུག་ལག་ཁང་དུ་ཨ་ནི་ཁ་ས་བརྒྱ་བྱིན་གྱི་གཙུག་ལག་ཁང་དུ་མེ་ཏོག་གི་མཆོད་པར་བྱེད་ཟེར་འདུག་ཨ། ད་དེ་ཕལ་ཆེར་གཅིག་བྱས་ན་ནོར་མེད་འགྲོ། འཆད་པ་པོ་ཕལ་པ་ནི་ས་སྐབས་འདིར་དངོས་སུ་གསལ་བ་དེ་ཕལ་ཆེར་མེ་ཏོག་ཡིན་དགོས་ཟེར་བ། ལག་པ་ཤུགས་ལ་ཡིན་ཆོག་གི་རེད་དེ། མ་རེད་མ་རེད། ཏག་ཏག་རེད། ཏག་ཏག་རེད། འཆད་པ་པོ་གཙོ་བོ་ནི་བརྒྱ་བྱིན་བྱས། འཆད་པ་པོ་ཕལ་པ་ནི་མཆོད་བྱེད་ལག་པ་རེད། བྱ་བའི་ཡུལ་ནི་ཨ་ནི་མེ་ཏོག་གམ་མཆོད་བྱ་རེད་ཟེར། ཕུལ་ཡས་དེ་མེ་ཏོག་རེད་བ། བྱས་ཙང་མཆོད་ཡས་དེ་མེ་ཏོག་རེད། གཅིག་པ་གཅིག་རྐྱང་རེད་དེ་ལས། མེ་ཏོག་དང་མཆོད་བྱ་གཉིས་ཀ་ལོ་བྱ་ཡུལ་ཡིན་པ་གཅིག་པ་རེད། ཡིན་ན་ཡང་མཆོད་བྱ་དེ་གཞན་རེད། མེ་ཏོག་དེ་གཞན་མ་རེད། མེ་ཏོག་དེ་གཞན་མ་རེད་ལབ་པའི་སྐབས་སུ་མང་པོ་ཅིག་གིས་ཨ་ནི་གཞན་ལབ་པའི་སྐབས་སུ་མ་རེད་ལབ་པའི་སྐབས་སུ་བྱ་ཡུལ་མ་རེད་སྐོར་འགྲོ་གི་ཡོད་རེད། འདི་གོ་ནོར་ཤོར་གི་ཡོད་རེད། བྱས་ཙང་མེ་ཏོག་དང་མཆོད་བྱ་གཉིས་ཀ་ལོ་བྱ་ཡུལ་ཡིན་པ་གཅིག་པ་རེད། ཡིན་ན་ཡང་གཅིག་མ་འོངས་པའི་དག་ཆ་ཡོད་རེད། གཅིག་མིང་རྐྱང་རེད་དེ་རེད། གང་མིང་རྐྱང་ཡིན་པ་དེ་ལ་གཞན་གྱི་ཐ་སྙད་མི་འཇུག་པ་རེད། གང་མ་འོངས་པ་ཡོད་པ་དེ་ལ་གཞན་གྱི་ཐ་སྙད་འཇུག་པ་རེད། དེ་འདྲ་ཡིན་པ་སོང་ཙང་མཆོད་བྱ་གཞན་རེད། མེ་ཏོག་གཞན་མ་རེད། མེ་ཏོག་དང་མཆོད་བྱ་གཉིས་ཀ་ལོ་བྱ་ཡུལ་ཡིན་པ་ཐུན་མོང་བ་རེད། གལ་སྲིད་མཆོད་བྱའི་མེ་ཏོག་ལབ་པ་ཡིན་ན་ཨ་ནི་གཞན་ཡང་བཤད་ཆོག་གི་རེད། བྱ་ཡུལ་ཡང་བཤད་ཆོག་གི་རེད། ཨ་ནི་ཁྱད་པར་གང་ཡང་ཡོད་མ་རེད་ཞུ་ཡིན། གང་ཡིན་ཟེར་ན་མ་འོངས་པའི་དག་ཆ་འདུག་པ། དེ་ཡིན་པ་སོང་ཙང་གཞན་ལབ་ཆོག་གི་རེད། ད་ག་ནང་བཞིན་སངས་རྒྱས་སམ་མཆོད་ས། ཕུལ་ས་དེ་སངས་རྒྱས་ལ་རེད་དེ་རེད་བ། དེ་ཡང་བྱ་ཡུལ་རེད་ཟེར། འདི་བྱ་ཡུལ་གཉིས་ཆགས་སོང་བ། དེ་བཞིན་སངས་རྒྱས་སམ་མཆོད་ས། མཆོད་ཡས་ཅིག་ཡོད་རེད། མཆོད་ས་ཅིག་ཡོད་རེད། མཆོད་ཡས་དེ་ག་རེ་ཟེར་ན་མེ་ཏོག་རེད། མེ་ཏོག་ཕུལ་ས་དེ་ག་རེ་ཟེར་ན་སངས་རྒྱས་རེད་དེ་རེད། བྱས་ཙང་བྱ་ཚིག་གི་མཉམ་དུ་ལ་ཨ་ནི་མཆོད་བྱ་ལབ་པ་ཡིན་ན་བྱ་ཡུལ་ཐད་ཀར་ཆགས་བསྡད་ཀྱི་ཡོད་རེད། དངོས་ཡུལ་ཆགས་བསྡད་ཀྱི་ཡོད་རེད། མཆོད་ས་ལབ་པ་ཡིན་ན་ཨ་ནི་བྱ་ཡུལ་ཐད་ཀར་མ་ཡིན་པ་ཆགས་ཀྱི་ཡོད་རེད། Indirect object ཆགས་ཀྱི་ཡོད་རེད། སྐབས་འདིར་མཆོད་ས་འདྲ་བོ་གཉིས་ཡོང་གི་རེད་བ། གཅིག་གཙུག་ལག་ཁང་ཡིན་ཆོག་གི་རེད། གཅིག་སངས་རྒྱས་ཡིན་ཆོག་གི་རེད། གོ་ཐུབ་ཟིན་ས་རེད། དེ་བཞིན་སངས་རྒྱས་སམ་མཆོད་ས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་མཆོད་པར་བྱེད་དང་མཆོད་དོ། མཆོད་བཞིན་དང་མཆོད་ཀྱིན་དུ་མཆོད་པའི་གང་རྣམས་ཡིན་ས། ད་མཆོད་པར་བྱེད་ཟེར་མཁན་འདི་བདག་གཞན་གཉིས་ཀྱི་བདག་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་རེད། མཆོད་དོ་གཅིག་པ་གཅིག་རྐྱང་རེད། ད་མཆོད་བཞིན་པ་དང་མཆོད་ཀྱིན་འདུག་ཟེར་མཁན་འདི་ཨ་ནི་སི་ཏུ་རིན་པོ་ཆེ་ད་ བདག་ལ་བཞག་ཡོད་མ་རེད་དེ། ཨ་ནི་ཁོང་གིས་སྟོབས་མཚུངས་སྐད་ཆ་བཤད་ཡོད་པ་སོང་ཙང་། ཨ་ནི་སྟོབས་མཚུངས་ཡོད་མེད་ཀྱི་སྒོ་ནས་བཞག་པ་ཡིན་ན། རང་བཞིན་གྱིས་དེ་བདག་ཆགས་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་། གཞུང་ལ་གསལ་ཁ་ཡོད་མེད་ལ་ལྟོས་མེད་ཀྱིས། མདོར་ན་མཆོད་བཞིན་དང་མཆོད་ཀྱིན་འདུག་དང་མཆོད་པའི་གང་རྣམས་ཡིན། དེ་ག་ཚང་མ་ལོ་བྱེད་པ་པོ་ལ་ཡོད་པའི་བྱ་བ་ཆགས་ཀྱི་ཡོད་རེད་ཟེར། དང་པོ་དེ་ལ་དངོས་སུ་འབྲེལ་བའི་ཚིག་རེད། གཉིས་པ་དེ་ལ་ད་ལྟ་བ་རེད། གསུམ་པ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། ཁྱད་ཆོས་དེ་ག་དེ་ཡོད་པ་ཡིན་ན། ཨ་ནི་བྱེད་པ་ཆོས་དང་དངོས་སུ་མ་འབྲེལ་བའི་གི་ཨ་ནི་བྱེད་ལས་གསལ་བྱེད་སྒྲ་མ་རེད་ལབ་ས་མེད་པ་རེད། འདིའི་གོ་དོན་ནི་ས་བརྒྱ་བྱིན་གྱིས་སངས་རྒྱས་ལ་མེ་ཏོག་ཕུལ་བར་བྱས་པའི་བྱེད་ལས་ལ་གོ་བ་ཡིན་ས། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་མཆོད་པར་བྱ་དང་མཆོད་དོ་དང་མཆོད་པར་གྱུར། དེ་ག་ཚང་མ་ལོ། ཨ་ནི། མཆོད་པར་བྱ་དང་མཆོད་དོ་གཉིས་གཞན་ཡིན་པ་ལ་རྩོད་པ་ཡོད་མ་རེད། ཨ་ནི་མཆོད་པར་གྱུར་ཟེར་མཁན་དེ་སྐབས་འགར་གཞན་ལ་མི་བྱ་བ་རེད། ཡིན་ན་ཡང་། རིགས་པ་བཏང་པ་ཡིན་ན་གཞན་ལ་མ་བྱ་ཀ་མེད་བྱེད་དགོས་རེད། གང་ཡིན་ཟེར་ན། མིང་དང་བྱ་ཚིག་གཉིས་ཀྱི་ནང་ནས་བྱ་ཚིག་རེད། མཆོད་པར་གྱུར། བྱ་ཚིག་ལ་དངོས་སུ་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་དངོས་སུ་འབྲེལ་བ་རེད། དངོས་སུ་འབྲེལ་བ་ཡིན་པ་ཙམ་དུ་མ་ཟད། ཨ་ནི། བྱ་ཡུལ་མཚོན་གྱི་ཡོད་རེད། ཨ་ནི་མ་འོངས་པའི་དག་ཆ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཞན་མ་རེད་གསུང་ས་གང་ཡོད་མ་རེད་ཞུ་ཡིན། ཨ་ནི་སྟོབས་མཚུངས་སྒོ་ནས་བཤད་པ་ཡིན་ན། བདག་ལ་མཆོད་བཞིན་དང་མཆོད་ཀྱིན་ཡོད་པ་ནང་བཞིན་ཚུ་རོལ་དུ་མཆོད་པར་གྱུར་བཞག་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་ཞུ་ཡིན། དེའི་གོ་དོན་ནི་སངས་རྒྱས་ཀྱིས་མེ་ཏོག་བཞེས་པའི་ཕྱག་ལ་གོ་བ་ཡིན་ཟེར། ད་དེ་གི་དེ་བསམ་གཏོང་དང་བསམ་རེད་དེ་རེད་བ། ཁྱད་པར་གང་ཡོད་མ་རེད། ཡིན་ནའི་གཙོ་བོ་འདྲ་བོ་དེ་སྐབས་འདིར་གལ་སྲིད་དུས་གསུམ་དུ་དག་ཆ་མི་འདྲ་བ་ཡོད་པ་ཡིན་ན་དག་ཆ་སློབ་པའི་དོན་དག་གསུངས་ཡོད་པ་སོང་ཙང་ཁོ་རང་ལ་དམིགས་བསལ་གྱི་དགོས་པ་ཡོད་རེད། འོ་འདུག་ཟེར། ད་དེ་ནས་དུས་གསུམ་སྤྱིའི་གི་དཔེར་བརྗོད་རེད། དུས་གསུམ་སྤྱིའི་དཔེར་བརྗོད་ཞེ་དྲག་ལས་སླ་པོ་རེད། ཞིང་པའི་ལག་པས་ཞིང་དུ་ས་བོན་འདེབས་པར་བྱེད་ལྟ་བུ་ལ་མཚོན་ན། འདེབས་ནི་བྱ་ཚིག་རེག་ནི་དུས་གསུམ་དངོས་སུ་འབྲེལ་བ། དུས་གསུམ་ནི་གདབ་བྱ་འདེབས་བྱེད་བཏབ་ཐོབ་ཅིག་བྱེད་པ་པོ་གཙོ་བོ་ནི་ཞིང་པའམ་འདེབས་པ་པོ། ཡང་ན་འདེབས་པ་པོ་ཞིང་པ། ཕལ་པ་ནི་ལག་པའམ་འདེབས་བྱེད། ཡང་ན་འདེབས་བྱེད་ལག་པ། བྱ་བའི་ཡུལ་ནི་ས་བོན་ནམ་གདབ་བྱ། ཡང་ན་གདབ་བྱའི་ས་བོན་ནམ་གདབ་པར་བྱ་བ། དེ་བཞིན་ཞིང་ངམ་གདབ་ས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་འདེབས་པར་བྱེད་དང་འདེབས་སོ་འདེབས་བཞིན་པ། འདེབས་ཀྱིན་འདུག་འདེབས་པའི་གང་རྣམས་ཡིན། འདིའི་གོ་དོན་ནི་ཞིང་པས་ས་བོན་འདེབས་པར་བྱེད་པའི་ལས་བྱེད་ལས་ལ་ཟེར། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་གདབ་པར་བྱ་དང་གདབ་བོ། གདབ་པར་གྱུར་རྣམས་ཡིན། འདིའི་གོ་དོན་ནི་ཞིང་གི་སྟེང་དུ་ས་བོན་སྨིན་པར་བྱ་བ་ལ་གོ་བ་ཡིན་ཟེར། བྱས་ཙང་བྱ་ཚིག་མི་འདྲ་བའི་བེད་སྤྱོད་བཏང་མ་གཏོགས་འགྲོ་སྟངས་གོང་དུ་བཤད་པ་དང་གཅིག་པ་གཅིག་རྐྱང་རེད། མདོར་ན། ཨ་ནི་དངོས་སུ་འབྲེལ་བའི་བྱ་བ་ཚང་མ་ལ། ཨ་ནི་བྱེད་པ་པོ་ཡོད་པ་གང་ཞིག་ལ་དེ་དང་འབྲེལ་བའི་གི་བྱ་ཡུལ་ཡོད་རེད། ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་གང་ཞིག་ལ་དེ་དང་འབྲེལ་བའི་གི་བྱ་ཡུལ་གསལ་བྱེད་ཀྱི་སྒྲ་ཡོད་རེད། ཨ་ནི། རེད། མ་རེད། བྱ་ཡུལ་ད་ལྟ་རེད། དེ་ཡིན་ཙང་ལྡོག་ཕྱོགས་བཞག་ཡས་འདུག་བ། ལྡོག་ཕྱོགས་བཞག་ཡས་དེ་ལ་སྟོབས་མཚུངས་ཟེར་གྱི་རེད། བྱས་ཙང་སྐབས་འགར་སྟོབས་མཚུངས་བཞག་པའི་སྐབས་སུ། ཨ་ནི། བྱེད་པ་པོ་དང་། བྱེད་ལས་གསལ་བྱེད་སྒྲ་སྟོབས་མཚུངས་བཞག་མཁན་དེ་འདྲ་ཡོད་རེད། བྱ་བའི་ཡུལ་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་སྟོབས་མཚུངས་བཞག་མཁན་དེ་འདྲ་ཡོད་རེད། དེ་ཚོ། ཨ་ནི་འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་གི་རྗེས་སུ་འབྲངས་ཀྱིས་གསུང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྟོབས་མཚུངས་ཟེར་འདི་ག་དུས་ཡིན་ན་ལྡོག་ཕྱོགས་བཞག་དགོས་ཤིག་ར། གཞི་ནས་སྟོབས་མཚུངས་ཆགས་ཀྱི་ར། སྟོབས་མཚུངས་ལབ་ཡིན་ན་ཁོད་སྙོམས་པ་ཟེར་དགོས་ར། བེ་ལེན་སི། ཕྱོགས་གཉིས་ཀ་ལ་འཇུག་སྒོ་གཅིག་པ་ཡིན་ན་སྟོབས་མཚུངས་ཆགས་ཀྱི་ར། ཕྱོགས་གཅིག་ལ་ཨ་ནི་གཉིས་བཞག་པ་ཡིན་ན་སྟོབས་མཚུངས་ནམ་ཡང་ཆགས་ཀྱི་མ་རེད་ཞུ་ཡིན། དེ་ཡིན་པ་སོང་ཙང་དེ་ལ་དམིགས་བསལ་གྱི་འགྲེལ་བཤད་དགོས་ཡ་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་ད་ག་ནང་བཞིན་དུས་གསུམ་བྱེ་བྲག་ལ་འཛིན་པ་ཡིན་ན་དཔེར་བརྗོད་མི་འདྲ་བ་མ་གཏོགས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ཡིན་པ་སོང་ཙང་ངས་ཀློག་པ་ཡིན་ན། དེ་བཞིན་གཤེགས་པས་གདུལ་བྱ་རིགས་ཅན་གསུམ་ལ་བདག་རྐྱེན་ནམ་རྣམ་མཁྱེན་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསྐོར་ལྟ་བུ་ལ་མཚོན་ན་བྱ་ཚིག་ནི་བསྐོར་རེད། རིགས་ནི་དངོས་སུ་འབྲེལ་བ་རེད། དུས་གསུམ་ནི་བསྐོར་བྱ་སྐོར་བྱེད་བསྐོར་སྐོར་ཅིག་བྱེད་པ་པོ་གཙོ་བོ་ནི་དེ་བཞིན་གཤེགས་པའམ་བསྐོར་བ་པོ། ཡང་ན་བསྐོར་བ་པོ་དེ་བཞིན་གཤེགས་པ། ཕལ་པ་ནི་རྣམ་མཁྱེན་ནམ་བསྐོར་བྱེད། ཡང་ན་བསྐོར་བྱེད་རྣམ་མཁྱེན། བྱ་བའི་ཡུལ་ནི་ཆོས་ཀྱི་འཁོར་ལོའམ་བསྐོར་བྱ། ཡང་ན་བསྐོར་བྱེད་ཆོས་ཀྱི་འཁོར་ལོ། དེ་བཞིན་གདུལ་བྱ་རིགས་ཅན་གསུམ་མམ་བསྐོར་ས། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་བསྐོར་བར་བྱེད་དང་བསྐོར་རོ། བསྐོར་བཞིན་པ་བསྐོར་གྱིན་འདུག་བསྐོར་བའི་གང་རྣམས་ཡིན། འདིའི་གོ་དོན་ནི་སངས་རྒྱས་ཀྱིས་ཆོས་འཁོར་བསྐོར་བར་བྱེད་པའི་བྱེད་ལས་ལ་ཟེར། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་བསྐོར་བར་བྱ་བ་དང་བསྐོར་རོ། བསྐོར་བར་གྱུར་རྣམས་ཡིན། དེའི་གོ་དོན་ནི་གདུལ་བྱའི་རྒྱུད་ལ་བྱིན་རླབས་འཇུག་པ་ལ་སོགས་གོ་བ་ཡིན་ཟེར། ད་དེ་ཚང་མ་ལོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁྱད་པར་ག་རེ་ཡོད་ལབ་པ་ཡིན་ན། གཅིག་གཟུགས་མི་འགྱུར་བའི་དཔེར་བརྗོད་རེད། གཅིག་ཨ་ནི་སྤྱིའི་དཔེར་བརྗོད་རེད། ད་ལྟ་ཤོད་པ་དེ་བྱེ་བྲག་གི་དཔེར་བརྗོད་རེད། དེ་ཡིན་པ་སོང་ཙང་དང་པོ་དེ་ལ་ཨ་ནི་དུས་གསུམ་བཤད་ཚར་བའི་གཞུག་དེ་ལ་འགྲོ་སྟངས་གཅིག་པ་ཡིན་པ་སོང་ཙང་། ཐེངས་གཅིག་ལ་མ་མཁྱེན་པ་ཡིན་ནའི་ལྷོད་ལྷོད་བྱས་ཀྱི་གཞུང་ལ་གཟིགས་ཀྱིན་གཟིགས་ཀྱིན་གནང་དང་མི་ཤེས་འདི་འདྲ་ཁྱོན་ནས་ཡོད་མ་རེད་ཞུ་ཡིན། འོ་ལགས་སོ། ད་སྐར་མ་25་ཚོགས་ཀྱི་འདུག་བ། འདི་མཚམས་ཅིག་བཞག་གི་ཡིན།